༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དང་རྒྱ་ནག་བཅས་སུ་ཏོག་དབྱིབས་ནད་ཡམས་ཞི་ཐབས་སུ་ཐུགས་སྨོན་མཛད་པ། བོད་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཇེ་ཆེར་སོང་བའི་རྐྱེན་གྱིས། བོད་ནས་རྒྱ་ནག་ནང་སློབ་གཉེར་བྱེད་མཁན་སློབ་ཕྲུག་92000་ཙམ་རྒྱ་ནག་ལ་བསྐྱོད་མ་ཐུབ་པར་གནས་འདུག། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་དབུ་འཛུགས་གནང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149་བོད་ཟླ་7པའི་ཚེས་13་དང་ཕྱི་ལོ་2022་ཕྱི་ཟླ་9པའི་ཚེས་8་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། དབྱིན་ཇིའི་རྙིང་ཞེན་ཆབ་སྲིད་ཚོགས་པའི་དབུ་ཁྲིད་ལྕམ་ལིཛ་ཊ་རཱས་མཆོག་དབྱིན་ཇིའི་སྲིད་བློན་དུ་བདམས་ཐོན་བྱུང་བར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འཕྲིན་ཞིག་སྩལ་གནང་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་རྒྱུས་ཀྱི་ཐོག་ནས་བོད་དང་དབྱིན་ཇིའི་དབར་ཡུན་རིང་ལ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་མ་ཟད། ད་ལྟ་ཡིན་ནའང་ཕྱི་ལོ་1959འི་གོང་བོད་ནང་གནས་སྡོད་མྱོང་བའི་དབྱིན་ཡུལ་གཞུང་གི་ལས་བྱེད་པ་ཉུང་ཤས་ལྷག་ཡོད་པ་དེ་དག་དང་། ཡང་འདས་ཟིན་པ་ལས་བྱེད་པ་ཚོའི་ནང་མི་ཚོ་དང་ཐུགས་ཉེ་པོའི་ཐོག་ནས་འབྲེལ་ལམ་རྒྱུན་འཁྱོངས་མཛད་བཞིན་ཡོད་པ་བཀའ་གནང་ཡོད་པ་རེད། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་གྱི་གྲོགས་པོ་ཚོས་བོད་མིའི་མངོན་འདོད་རང་དབང་དང་ཆེ་མཐོང་ལ་རྒྱབ་སྐྱོར་དང་ཐུགས་སྣང་གནང་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ཡི་རངས་གནང་གི་ཡོད་པ་བཀའ་གནང་པ་མ་ཟད། དབྱིན་ཡུལ་རྒྱལ་ཁབ་མུ་མཐུད་འཕེལ་རྒྱས་སུ་འགྲོ་བ་དང་། དབྱིན་ཡུལ་གྱི་ངོས་ནས་སྔར་ལས་ལྷག་པར་གཅིག་ལ་གཅིག་བརྟེན་གྱི་འཛམ་གླིང་ཧྲིལ་པོ་འདི་ཉིད་ཞི་བདེ་བརྟན་ལྷིང་ཡོང་སླད་ཞབས་འདེགས་རླབས་ཆེན་སྒྲུབ་ཐུབ་པའི་ཐུགས་རེ་གནང་གི་ཡོད་པ་བཀའ་གནང་ཡོད་པ་རེད། ཡང་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཀྱང་ཊུའི་ཊར་དྲ་ལམ་ཐོག་དབྱིན་ཇིའི་སྲིད་བློན་གསར་པར་འཚམས་འདྲི་གནང་ཞིང་། ཕྱི་ལོ་2020ཐམ་པའི་ལོར་དབྱིན་ཇིའི་གྲོས་ཚོགས་ཀྱིས་འཛམ་གླིང་ནང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་གྱི་མི་སྣར་ཉེས་ཆད་བཀལ་བའི་ཁྲིམས་གཞི་གཏན་འབེབས་གནང་བར་དགའ་བསུ་ཞུ་བ་དང་སྦྲགས། དབྱིན་ཇིའི་སྲིད་འཛིན་གསར་པའི་ངོས་ནས་མུ་མཐུད་འགྲོ་བ་མིའི་ཐོབ་ཐང་ཐད་ཕྱག་ལས་རྒྱ་ཆེ་གནང་ཐུབ་པའི་ཐུགས་རེ་ཡོད་པ་གསུངས་འདུག། དབྱིན་ཇིའི་སྲིད་བློན་གསར་པ་ལྕམ་ལིཛ་ཊ་རཱས་ཡིས་རྒྱ་ནག་ནི་དབྱིན་ཇིའི་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བཟོ་མཁན་ཞིག་ཏུ་ངོས་འཛིན་གནང་ཡོད་པ་རེད། ཁོང་དབྱིན་ཇིའི་ལོ་རྒྱུས་ནང་བུད་མེད་ཀྱི་སྲིད་བློན་བཞི་པ་དེ་ཡིན་ཞིང་། བུད་མེད་ཀྱི་སྲིད་བློན་དང་པོ་ནི་ལྕམ་མར་གྷ་རེད་ཐེ་ཆར་ཡིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ཟླ་9པའི་ཚེས་7ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཚོགས་པ་སྐྱིད་སྡུག་འགའ་ཤས་ཀྱིས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་འགྲོ་བཞིན་པའི་དུས་འདིར་དམ་དྲག་ཤུགས་ཆེ་བྱེད་བཞིན་པ་དང་། དེ་བཞིན་རྒྱ་ནག་བཅས་སུ་ཡང་ཏོག་དབྱིབས་ནད་ཡམས་ཁྱབ་གདལ་འགྲོ་བཞིན་པའི་དཀའ་ངལ་སེལ་ཆེད་ཐུགས་སྨོན་མཛད་ཅིང་། འབྲེལ་ཡོད་ཚོས་ནད་ཡམས་འདི་ཞི་ཐབས་སུ་སྒྲོལ་མའི་གཟུངས་སྔགས་གང་མང་གསོག་སྒྲུབ་བྱེད་ཐུབ་ན་ཕན་རླབས་ཡོང་རྒྱུ་ཡིན་པ་བཀའ་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ལས་ཁུངས་ཀྱི་འགན་འཛིན་ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། གང་ལྟར་ང་རང་བྱང་ཆུབ་ཀྱི་སེམས་མྱོང་བ་བཅོས་མ་ཞིག་སྐྱེས་བསྡད་ཡོད་རེད། བྱས་ཙང་བྱང་ཆུབ་ཀྱི་སེམས་ཀྱི་མྱོང་བ་བཅོས་མ་ཅིག་ཡོད་པའི་ཐོག་ནས། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། ད་དེ་ངས་ཉིན་ལྟར་རེ་བཞིན་སྨོན་ལམ་རྒྱག་གི་ཡོད་རེད། ཨ་ནི་ད་ད་རེས་སྐབས་སུ་བབ་པ་ང་ཨེ་ནི་ལས་དང་སྨོན་ལམ་གྱི་འབྲེལ་བའི་ཨེ་ནི་རྒྱལ་དབང་གི་མིང་ཐོགས་བསྡད་མཁན་ཅིག་ལ་སྐྱེས། བོད་རྒྱ་ཆེའི་མི་མང་ལྟ་ཅི་སྨོས། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་དེ་ཡིན་དེ་མཐའ་གཅིག་ཏུ་བོད་ཀྱི་དད་མོས་ཆེན་པོ་བྱེད་བྱེད་འདུག་ག། ད་ནི་ཉེ་ཆར་རང་ང་དེ་ད་ཟངས་དཀར་དང་ཨེ་ནི་ལ་དྭགས་སླེབས་བྱས་དེའི་ས་ཁུལ་ཁག་ཁ་ཤས་ལ་ཕྱིན་པ་རེད། མི་མང་ཚོའི་དད་འདུན་ཧ་ལས་པའི་ཤུགས་ཆེན་པོ་རེད། ད་འབྱུང་འགྱུར་མོན་ལ་ཡར་ཅིག་འགྲོ་ཡག་གི་འཆར་གཞི་འདུག་བཏིང་གི་ཡོད། ཨེ་ནི་དེ་མོན་པ་ཚོས་ད་ག་ཁྱེད་རང་ཚོ་མོན་པ་ཁ་ཤས་སླེབས་ཡོད་རེད་ལ། དེ་དངོས་གནས་དྲང་གནས་ཀྱི་དཔེ་དད་དམ་གཡོ་བ་མེད་པ་བྱེད་བྱེད་དེ་འདྲ་རེད། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བོད་ནང་དཀའ་ངལ་འཕྲད་བཞིན་པའི་ནད་ཡམས་དང་འབྲེལ་བའི་ཐོག་ཨ་ནི་མགོན་པོ་གང་ཉིད་མཆོག་ནས་སྨོན་ལམ་སྐྱོན་རྒྱུ་ཡིན་ཞེས་བཀའ་ཕེབས་སོང་། ཨ་ནི་བོད་ནང་ལོགས་ལ་རྒྱ་མི་ཡིས་དམ་དྲག་ཞེ་དྲག་བྱེད་ཡག་ཅིག་རྒྱ་ནག་རང་ལ་ཡིན་ནའི་ནད་ཡམས་འགོག་དེ་ཞེ་པོ་ཅིག་དམ་དྲག་བྱེད་བསྡད་ཀྱི་འདུག་སོང་། ད་དེ་རིང་ང་ཚོ་དེ་དགེ་བའི་རྩ་བ་ཨ་ན་དེ་ནས་ཨ་ནི་གང་འཚམ་ཅིག་བོད་ནང་གི་ཅིག་ནད་ཡམས་དང་དེ་འདྲས་ཀྱི་བོད་ཀྱི་ཅིག་གི་རྐྱེན་ངན་པ་ཟློག་ཐུབ་ཡག་ཅིག་དང་ རྐྱེན་ངན་ཞི་ཡ་ཅིག་གི་ཨ་ནི་ངས་སྨོན་ལམ་རྒྱག་གི་ཡིན། ཁྱེད་རང་ཚང་མ་ལོག་སྨོན་ལམ་སྐྱོན་ཤོག། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་གནང་མཁན་གྱི་ཁོངས་སུ་ཨ་ནི་མོན་ཡུལ་བསྟན་མཐུན་རིག་གཞུང་གཅེས་སྐྱོང་ལྷན་ཚོགས་དང་མདོ་སྨད་མང་འཕགས་བྱ་གསུམ། ད་ག་ནང་བཞིན་གྱི་བལ་ཡུལ་རྣམ་རྒྱལ་མཐོ་འབྲིང་དགེ་ལས་ཀྱི་སློབ་ཟུར་རྣམ་པ། ཨ་ནི་གཞིས་བྱེས་རྒྱལ་བ་ཇོ་ནང་པ། དེ་བཞིན་སིད་ནི་བོད་རིགས་མཐུན་ཚོགས་བཅས་ཚོགས་པ་ལྔའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་གནང་ཡོད་པ་རེད། གཤམ་ལ་ང་ཚོས་དེ་རིང་ཨ་ནི་བརྟན་བཞུགས་བསྟར་འབུལ་གནང་མཁན་གྱི་ཁོངས་སུ་དད་ལྡན་ཆོས་ཞུ་བ་ཁག་ཅིག་ལ་དེ་རིང་བརྟན་བཞུགས་བསྟར་འབུལ་གནང་ཐུབ་པ་དེ་དང་འབྲེལ་བའི་ཐོག་ཨ་ནི་ཚོར་བ་ག་འདྲ་བྱུང་ཡོད་མེད་ཐད་ལ་ང་ཚོས་བཅར་འདྲི་ཞུ་གི་ཡིན། आज ऐसा लग रहा है कि बहुत, मतलब ज़िंदगी में मैंने बहुत कुछ अचीव किया जैसे लग रहा है। དེ་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་གྱི་གོ་སྐབས་བྱུང་བ་དེ་ནི་ངའི་མི་ཚེའི་ནང་ཧ་ཅང་གི་འཇོན་ཐང་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ངས་སྡིངས་ཆ་དེའི་བརྒྱུད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གཤམ་འོག་གི་ལས་བྱེད་ཡོངས་ལ་ངས་ཨ་རུ་ན་ཅལ་མངའ་སྡེའི་མི་མང་ཡོངས་ཀྱི་ཚབ་ཞུས་ཏེ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། आज मुझे यहाँ पर दर्शन करने के लिए मिला दलाई लामा जी का, इसलिए དེ་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་མཇལ་བྱུང་བ་དེ་ནི་ངའི་མི་ཚེ་ནང་ཧ་ཅང་གི་དགའ་ཚོར་ཅན་གྱི་ཉིན་མོ་ཞིག་ལ་ངོས་འཛིན་གནང་གི་ཡོད། དེ་རིང་གི་ཉིན་མོ་དེ་ནི་ཧ་ཅང་གི་བརྗོད་དཀའ་བའི་ཉིན་མོ་ཞིག་ཀྱང་ཡིན། ངས་ཨ་རུ་ན་ཅལ་དང་རྟ་དབང་མི་མང་ཡོངས་ཀྱི་ཚབ་ཞུས་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་རིང་བརྟན་བཞུགས་ཕུལ་ཡག་གི་གོ་སྐབས་དེ་འདི་འདྲའི་ཟིག་རག་ཡག་དེ་ཧ་ཅང་གི་དགའ་འོས་པ་ཅིག་རེད། རྒྱུ་མཚན་གང་ཡིན་ཟེར་ན། ང་ཚོ་རྒྱལ་བ་ཇོ་ནང་པའི་ངོས་ནས་སྤྱིར་བཏང་གི་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་ཐེངས་ཁ་ཤས་ཕུལ་ཡག་གི་གོ་སྐབས་རག་པ་རེད། ཡིན་ན་ཡང་དེ་རིང་དམིགས་བསལ་གྱི་ཡང་བསྐྱར་འདི་འདྲའི་གི་རྟེན་འབྲེལ་དང་གོ་སྐབས་ཡག་པོ་ཅིག་རག་པ་ལ་ཧ་ཅང་གི་དགའ་ཚོར་ཆེན་པོ་དང་། ཨ་ནི་སྐྱབས་མགོན་གོང་ས་རིན་པོ་ཆེ་མཆོག་གིས་བོད་གངས་ཅན་ལྗོངས་ཀྱི་ཆེད་དུ་ཨ་ནི་སྐུ་ཚེ་125་ལ་ཞབས་ཕྱི་གནང་ཡ་ལ་དེ་ལས་ལྷག་ཟིག་ང་ཚོ་ལ་དགའ་འོས་པ་དང་གཏམ་བཟང་ཅིག་ཡོད་མ་རེད། དེར་དཔེ་མི་སྲིད་ཡག་པོ་བྱུང་། འདི་ནང་ལོགས་ལ་ཡ་ང་ཚོ་རྣམ་རྒྱལ་གོ་ཀ་ན་སློབ་ཟུར་ཚོགས་པའི་ནང་ལོགས་ལ་ཡ་ཨ་ནི་ཧི་མ་ལ་ཡའི་བལ་ཡུལ་ནང་ལོགས་ཡོད་རྒྱུ་གི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་སློབ་ཟུར་མང་པོ་ཞིག་ཡོད་རེད། འདི་གའི་ཚང་མ་ལ་ཡ་ཨ་ནི་འདི་འདྲ་ཞིག་གི་གོ་སྐབས་ཡག་པོ་ཞེ་པོ་ཞིག་རག་ཡོད་རེད། འདི་ཡིན་ཙང་ཚང་མ་ལ་ཡ་དཔེ་མི་སྲིད་ཀྱི་ག་ལབ་དགོས་རེད། གོ་སྐབས་འདི་ཡག་པོ་ཅིག་དང་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་དཔེ་མི་སྲིད་འདི་བརྟན་པོ་བཞུགས་ཡས་དང་འདི་གི་ཆེད་དུ་ཨ་ནི་ཡང་བསྐྱར་མ་འོངས་པ་ལ་ཨ་ནི་ལས་འགུལ་འདི་འདྲ་བརྩམས་ཐུབ་ཡས་ཀྱི་ང་རང་ཚོ་གི་ངོས་ནས་ཨ་ནི་སློབ་ཟུར་ཚོགས་པ་ངོས་ནས་ཨ་ནི་དམ་བཅའ་ཅིག་ཞུ་ཡས་ཀྱི་ང་ཚོ་གི་དམ་འབུལ་ཅིག་ཡ་ཞུས་ཡོད་རེད་བ། བརྟན་བཞུགས་དེ་ཧང་སང་ཡས་ཀྱི་དཔེ་ཡག་པོ་བྱུང་སོང་ཟེར་བ། ད་རང་ཞུ་བའི་བརྟན་བཞུགས་ལ་སྐབས་སུ་གནས་ཆུང་ཨེ་ཁོ་ཕེབས་ད་ག་ནས་གནམ་གཤིས་དེ་ག་ཡག་པོ་བྱས་རེད། ད་ག་འདྲ་མི་མང་མང་པོ་ཞེ་པོ་འཛོམས་གནང་ཤག་དེ་ནས་དེ་ཙམ་པ་བརྟན་བཞུགས་དེ་དཔེ་མི་སྲིད་ཡག་པོ་བྱུང་སོང་། སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་པོ་ཞེ་པོ་བྱུང་སོང་བསམ་གྱི་འདུག་དེ་རེད། རིང་མིན་ཕྱི་ཟླ་9་པའི་ཚེས་15་ནས་ཚེས་16་ཉིན་གཉིས་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལྷོ་ཤར་ཨེ་ཤེ་ཡ་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་ཚོ་དབུ་མ་འཇུག་པའི་ཐོག་བཀའ་ཆོས་སྩལ་གནང་མཛད་རྒྱུ་ཡིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས། བོད་རང་སྐྱོང་ལྗོངས་ཟེར་བ་གཙོས་བོད་ཀྱི་ས་ཁུལ་གང་སར་ཏོག་དབྱིབས་ནད་ཡམས་འགོས་ཁྱབ་ཀྱི་གྲངས་འབོར་མུ་མཐུད་འཕར་བཞིན་པ་དང་། ཕྱི་ཟླ་9་པའི་ཚེས་7་ཉིན་རྒྱབ་བར་བོད་རང་སྐྱོང་ལྗོངས་ཟེར་བ་ཁྱོན་ཡོངས་སུ་ཏོག་དབྱིབས་རིམས་ནད་འགོས་པའི་ནད་པ་གསར་པ་མི་གྲངས་183་ཐོན་ནས་ད་བར་བསྡོམས་མི་གྲངས་14415་བྱུང་འདུག་མང་པོ་ཞིག་དྲག་སྐྱེད་བྱུང་ནས་སྨན་ཁང་ནས་ཐོན་བཞིན་ཡོད་པ་དང་། ཡང་གསར་དུ་ཐོན་པའི་ནད་པའི་ཁོངས་ནས་ནད་རྟགས་ཅན་གཅིག་དང་ཡང་ནད་རྟགས་མི་མངོན་པ་183་མང་དུ་ཕྱིན་འདུག་ཚེས་7་ཉིན་བོད་རང་སྐྱོང་ལྗོངས་ཟེར་བའི་ནད་ཡམས་ཁྱབ་གདལ་གྱི་ཉེན་ཚབས་ཆེ་བའི་ས་ཁུལ་430་དང་ཡང་ཉེན་ཁ་འབྲིང་བའི་ས་ཁུལ་223་ཡོད་པ་རྒྱ་ནག་གཞུང་འབྲེལ་གྱིས་གནས་ཚུལ་སྤེལ་ཡོད་པ་རེད། ཏོག་དབྱིབས་ནད་ཡམས་འགོག་སྲུང་གི་ཐད་དམ་དྲག་ཤུགས་ཆེ་བྱེད་བཞིན་པའི་རྐྱེན་གྱིས་བོད་རང་སྐྱོང་ལྗོངས་ཟེར་བའི་ས་ཁུལ་ནས་རྒྱ་ནག་གི་ས་ཁུལ་གང་སར་བསྐྱོད་བཞིན་པའི་སློབ་ཕྲུག་92000་ཙམ་བོད་ནས་རྒྱ་ནག་ནང་བསྐྱོད་མ་ཐུབ་པར་ལུས་ཡོད་པ་རྒྱ་ནག་ཉིན་རེའི་གསར་ཁང་གིས་གནས་ཚུལ་སྤེལ་འདུག་ལ། བོད་རང་སྐྱོང་ལྗོངས་ནས་རྒྱ་ནག་གི་ས་ཁུལ་ནང་སློབ་གཉེར་བྱེད་བཞིན་པའི་སློབ་ཕྲུག་རྣམས་རྒྱ་ནག་སྐམ་ས་ཆེན་པོའི་ནང་བསྐྱོད་རྒྱུར་ཏོག་དབྱིབས་ནད་ཡམས་འགོས་མེད་པའི་ལག་འཁྱེར་དགོས་པ་དང་། དེ་བཞིན་ཏོག་དབྱིབས་ནད་ཡམས་ཁྱབ་གདལ་འགོག་སྲུང་གི་ཁྲིམས་སྒྲིག་གཞན་གྱི་དབང་གིས་སློབ་ཕྲུག་མང་པོ་ཞིག་རྒྱ་ནག་ཏུ་འགྲོ་མ་ཐུབ་པར་ལུས་ཡོད་ལུགས་བོད་རང་སྐྱོང་ལྗོངས་ཟེར་བའི་སློབ་གསོ་ལས་ཁུངས་ཀྱི་གཙོ་འཛིན་གཞོན་པ་ལུའུ་ཤང་ཧྭ་ཡིས་བརྗོད་འདུག་སྐབས་17་པའི་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་དུས་བཞི་པ་འདི་བཞིན་ཕྱི་ཟླ་9་པའི་ཚེས་7་ཉིན་དབུ་འཛུགས་གནང་བ་དང་། ཕྱི་ཟླ་9་པའི་ཚེས་16་བར་ཚོགས་གནང་གི་ཡོད་པ་རེད། ད་རེས་ཀྱི་ཚོགས་འདུ་འདིའི་ཐོག་གཙོ་བོ་འཛིན་སྐྱོང་བཀའ་ཤག་གི་ཁྱབ་ཁོངས་ལྷན་ཁང་སོ་སོའི་ལས་དོན་དང་འབྲེལ་བའི་ལས་བསྡོམས་སྙན་སེང་ཞུ་རྒྱུའི་གྲོས་ཚོགས་ཀྱི་ཚོགས་དུས་ཤིག་ཡིན་ལ། དེ་དང་ཕྱོགས་མཚུངས་ད་ལྟའི་ཆར་ལས་རིམ་གྱི་ཁོངས་སུ་བཀའ་བློན་འདེམས་བསྐོ་དང་ཁྲིམས་ཞིབ་པ་རྣམ་པ་འདེམས་བསྐོ་དང་འབྲེལ་བའི་ཁྲིམས་སྒྲིག་བསྐྱར་བཅོས། དེ་བཞིན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་མ་འོངས་གནས་བབ་ཐད་ཞིབ་འཇུག་ཚོགས་ཆུང་གི་སྙན་ཐོ་བཅས་ཀྱི་ཐོག་བཀའ་བསྡུར་ཡོང་རྒྱུ་ཡིན་འདུག་ཚོགས་འདུ་དབུ་འབྱེད་ཀྱི་གསུང་བཤད་ནང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཞི་ཅིན་ཕིང་གིས་བོད་མཚོན་པའི་རྒྱ་ནག་གི་བཙན་བཟུང་འོག་ཡོད་པའི་མི་རིགས་ཁག་གི་ཐོག་དམ་དྲག་དང་གདུག་རྩུབ་ཀྱི་སྲིད་བྱུས་བཟུང་བཞིན་ཡོད་པ་གསལ་པོ་ཡིན་སྟབས། དེར་བོད་མི་ཚོའི་ངོས་ནས་གདོང་ལེན་བྱེད་ཕྱོགས་ཀྱི་འཆར་གཞི་བཟོ་དགོས་པའི་དགོངས་ཚུལ་གསུངས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གི་བཙན་བཟུང་འོག་ལ་ཡོད་མཁན་གྱི་ད་ང་ཚོ་བོད་མཚོན་པའི་གི་དེ་ཚོ་གི་གནས་བབ་དེ་ག་འདྲ་འདྲ་བོ་ཅིག་ངོས་འཛིན་བྱེད་དགོས་རེད་ཟེར་ཏེ། ད་ང་ཚོ་ད་ལྟ་གསལ་པོ་ཞེ་པོ་ཅིག་ད་གནས་སྟངས་གང་ལ་གང་འཚམ་ཁ་གསལ་པོ་ཆགས་བསྡད་རེད། ད་དེ་འདྲས་མུ་མཐུད་ནས་འགྲོ་བ་ཡིན་ན། ཨ་ནི་འོ་ང་ཚོ་དེ་དང་མཐུན་པའི་གི་ང་ཚོ་ངོས་ནས་གདོང་ལེན་བྱེད་ཕྱོགས་དེ་ག་འདྲས་དགོས་ཀྱི་འདུག་འཆར་གཞི་ག་འདྲས་བཏིང་དགོས་ཀྱི་འདུག་ཨ་ནི་བསམ་བློའི་གི་ད་ཅིག་བྱེད་སྒོ་འདྲ་བོ་དེ་ག་འདྲས་གནང་དགོས་ཀྱི་འདུག་ཟེར་ཏེ། ང་ཚོ་བསམ་བློ་གཏོང་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་རེད། གཞན་ཡང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས། རྒྱ་ནག་གཞུང་གིས་བོད་ནང་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བ་གི་སྲིད་བྱུས་སོགས་ཤུགས་ཆེ་རུ་གཏོང་བཞིན་པ་དང་། ལྷག་པར་སྲིད་འཛིན་ཞི་ཅིན་ཕིན་ན་ནིང་ལྷ་ས་གི་ནང་ཡོང་སྐབས། མི་རིགས་མཉམ་འདྲེས་ཀྱི་ལྟ་གྲུབ་ཤུགས་ཆེ་སླེབས་ཡོང་གི་ཡོད་པ། དེའི་ཐོག་ནས་བོད་ནང་གི་འགོ་ཁྲིད་ཚོས་བཀའ་མོལ་སྐབས། དང་པོ་དེ་ཚོ་གི་ཐོག་ནས་ཆབ་སྲིད་ཀྱི་རྒྱབ་ལྗོངས་བཙལ། རིམ་པས་གྲོང་ཁྱེར་དང་ལྷག་པར་གྲོང་གསེབ་ཁག་གི་ནང་ལག་ལེན་བསྟར་བ་སོགས་ཀྱིས། བོད་ཀྱི་རིག་གཞུང་དང་བོད་མི་རིགས་འཆར་གཞི་དང་དམིགས་ཡུལ་ལྡན་པ་གི་སྒོ་ནས་རྩ་མེད་བཟོ་བཞིན་པ་གསལ་སྟོན་གནང་གི་འདུག་ཨ་ནི་སྲིད་འཛིན་ཞི་ཅིན་ཕིང་ལྷ་སར་ཕེབས་པའི་གནས་སྟངས་ལ་བརྟེན་ནས་ཅིག་བལྟས་ཡོང་དུས། བོད་ཀྱི་རིག་གཞུང་དང་། ཨ་ནི་བོད་མི་རིགས་ཟེར་ཡ་དེ་ད་ཅིག་ཁ་ཐུག་ཕར་ཞུ་བ་ཡིན་ན་ཅིག་རྩ་མེད་བཏང་ཡག་གི་རྨེག་མེད་བཏང་ཡག་གི་བསམ་བློ་འདྲ་བོ་ཅིག་དེ་ཡང་འཆར་གཞི་དང་ཁོ་དམིགས་ཡུལ་ཡོད་པའི་ཐོག་ནས་ཅིག་ལས་འཆར་བཏིང་བསྡད་འདྲ་བོ་ཅིག་དེ་འདྲ་ཅིག་ཕལ་ཆེར་ངོས་འཛིན་བྱས་ན་ཕལ་ཆེར་ཞུ་མི་ཐུབ་པའི་གནས་སྟངས་གང་ཡང་མི་འདུག་གྲོས་ཚོགས་སུ་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་སྐབས། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་བོད་ནང་ཞེད་སྣང་ཚ་ཤོས་ནི། སྙན་ཐོ་བཏོན་པའི་ནང་བོད་པའི་སློབ་ཕྲུག་78%ལྷག་གཏན་སློབ་ཏུ་བཅུག་སྟེ། བོད་རིགས་གཞོན་སྐྱེས་ཚང་མ་རྒྱ་རིགས་ཀྱི་ངོ་བོ་གི་ཐོག་གསོ་སྐྱོང་བྱས་ནས། བོད་ནང་མི་རིགས་ཀྱི་ངོ་བོ་དང་འབྲེལ་བའི་གནས་ཚུལ་ཛ་དྲག་ཆགས་ཉེན་ཡོད་ཅེས་གསལ་སྟོན་གནང་སོང་། མ་འོངས་ལོ་10་15གི་རྗེས་ལ་ཨ་ནི་བོད་ནང་ལོགས་ལ་ཡང་བོད་མི་རིགས་ཀྱི་ངོ་བོ་དང་འབྲེལ་བའི་གི་གནས་ཚུལ་ཛ་དྲག་པོ་ཞེ་པོ་ཅིག་ཆགས་ཡག་གི་ཉེན་ཁ་ཅིག་ཡོད་བསྡད་པ་ཅིག་འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་རྒྱལ་སྤྱིའི་སྤྱི་ཚོགས་ལ་འདུག་ཤུགས་ཆེན་པོ་ཞུ་བསྡད་ཀྱི་ཡོད། གྲོས་ཚོགས་ཀྱི་ལས་རིམ་འདིར་གཙོ་ཆེར་བོད་མིའི་སྒྲིག་འཛུགས་ལྷན་ཁང་མ་ལག་དང་བཅས་པ་གི་ལས་བསྡོམས་སྙན་སྒྲོན་དང་། ཁྲིམས་བཟོའི་ལས་དོན་སོགས་འགྲོ་བཞིན་པ་མ་ཟད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་སྟངས་ཀྱང་ཐག་གཅོད་གནང་ཆེད། སྤྱི་འཐུས་བཞི་དང་དཔལ་འབྱོར་གྱི་ཁེ་ལས་པ་གཅིག་འདུས་པ་གི་ཚོགས་ཆུང་བཙུགས་ཡོད་པས། ཚོགས་ཆུང་གི་ཚོགས་མི་མདོ་སྟོད་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ནས། ཚོགས་གཙོའི་ལམ་སྟོན་བཞིན་ཁོང་ཚོའི་ཞིབ་འཇུག་སྙན་ཐོ་གྲོས་ཚོགས་སུ་ཕུལ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག་དེ་གསུངས་པ་ནང་བཞིན་ང་ཚོ་གི་གནས་སྟངས་ག་འདྲ་ཆགས་ཡོད་མེད་དེ་ཞིབ་འཇུག་བྱས་ནས། ད་གྲོས་ཚོགས་ཀྱི་གསོལ་ལྕོག་ཐིག་ལ་ཕུལ་བཞག་ཡོད་རེད། ཨ་ནི་ད་དེ་སྒང་ལ་ག་འདྲ་ཆགས་ཀྱི་ཡོད་མེད་དེ་ད་དེ་ངས་ད་ལྟ་ཞུ་ཚོད་ཀྱིས་ཐིག་གི་མ་རེད། ཨ་ནི་ཉི་མ་གཅིག་གཉིས་སོང་ན་ལ་ད་ང་ཚོ་ཨ་ནི་གྲོས་ཚོགས་འཐུས་མི་ནང་གི་དེ་སྒང་ལ་གྲོས་གླེང་བྱེད་ཡ་དང་། ཨ་ནི་ཐག་གཅོད་བྱེད་ཡ་དེ་ཁོ་གྲོས་ཚོགས་རང་རེད། མི་གཞི་ང་ཚོ་ཚོགས་ཆུང་ལ་ཐག་གཅོད་བྱེད་ཡ་གི་གནས་སྟངས་ཤིག་ཆགས་ཡོད་མ་རེད་ཞུ་ཡ་ཡིན། གཞན་ཡང་དབུས་གཙང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ནས། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྲིམས་ཞིབ་པ་ཆེ་བ་མེད་པ་གི་ཆ་རྐྱེན་གྱི་དཀའ་ངལ་འཕྲད་བསྡད་པ་ལྟ་བུ། ཆ་རྐྱེན་དེ་ཚོ་གི་ཐོག་བཅའ་ཁྲིམས་ནང་སྐྱོན་ཆ་ག་རེ་འདུག་ང་ཚོའི་སྤྱི་ཚོགས་ཀྱི་ནང་དཀའ་ངལ་ག་རེ་འཕྲད་བཞིན་པ་སོགས་ཚང་མ་ལ་གཞིར་བཞག་སྟེ། བཅའ་ཁྲིམས་བསྐྱར་བཅོས་གྲོས་ཚོགས་སུ་འཁུར་དགོས་པ་དེ་གལ་ཆེན་དུ་མཐོང་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག་ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཤིག་འཁྱེར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་པ་དྲན་གྱི་འདུག་བྱས་ཙང་དེ་ཚོ་ད་བསྣམས་དང་བསྣམས་ཕེབས་དང་མ་ཕེབས་དེ་གས་དེ་ད་ལྟ་ལས་རིམ་ཆ་ཚང་ཅིག་མཐོང་མེད་པ་སོང་ཙང་ཞུ་ཚོད་གས་མ་བསྡད། སྤྱིར་བཏང་མ་གཏོགས་ཅིག་ང་ཚོ་འདི་གའི་ཚང་མ་ལོ་མེད་པ་ཡིན་ན་དམངས་གཙོའི་ཀ་བ་གསུམ་གྱི་ལས་ཀ་བྱེད་ཕྱོགས་ཐོག་ལ་ཡ་དཀའ་ངལ་ཅིག་འཕྲད་བསྡད་ཀྱི་རེད། ག་ཟེར་ན་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཁྲིམས་ཞིབ་ཆེ་བ་མེད་པའི་གི་དེ་འདྲའི་བར་སྟོང་རྒྱུན་རིང་པོ་ལྷག་པ་ཡིན་ན། ཁྲིམས་ཞིབ་ཁང་ཡོད་རེད་དེ། འདི་ནང་ལ་ལས་ཀ་བྱེད་ཡ་འདི་གའི་ཚང་མ་ཉི་མ་ཉི་མའི་ལས་ཀ་བྱེད་ཡ་ཐོག་ལ་ཡ་འགལ་རྐྱེན་ཅིག་དང་སྐྱོན་གནད་ཅིག་རང་བཞིན་གྱིས་ལྷག་བསྡད་ཀྱི་རེད། ཡང་མདོ་སྨད་སྤྱི་འཐུས་ཀརྨ་དགེ་ལེགས་ལགས་ནས་གྲོས་ཚོགས་འདིར་གལ་ཆེ་ཤོས་གཅིག་ནི་བཅའ་ཁྲིམས་བསྐྱར་བཅོས་མཐོང་གི་ཡོད་པ་དང་། བསྐྱར་བཅོས་ཀྱི་ཟིན་བྲིས་ལ་བལྟས་ཏེ་རྒྱབ་སྐྱོར་བྱེད་འོས་དང་མི་འོས། བཟོ་བཅོས་གྲོས་འཆར་དགོས་མིན་སོགས་ལྟ་རྒྱུ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ད་འདི་རེད། ད་འདི་གལ་ཆེ་ཤོས་གཅིག་འདི་ད་ང་ཚོ་བཅའ་ཁྲིམས་བསྐྱར་བཅོས་དེ་རེད་བ། བཅའ་ཁྲིམས་བསྐྱར་བཅོས་ཆགས་བསྡད་ཡོད་རེད། ད་ཁོ་རང་ཚོས་བཅའ་ཁྲིམས་ད་ལྟ་སྔོན་ལ་ཡ་བཅའ་ཁྲིམས་བསྐྱར་བཅོས་ཀྱི་འདི་ཟིན་བྲིས་ནང་ལ་ཡ་ག་རེ་འཁྱེར་ཡོང་གི་འདུག་འདི་ང་ལྟ་དགོས་ཤེས་རེད་བ། དེ་ལྟ་ནས་འདིའི་ཐོག་ལ་ཨ་ནི་གཅིག་གི་རྒྱབ་སྐྱོར་བྱེད་འོས་པ་འདུག་བ་མི་འོས་འདུག་འདི་ལ་ཡང་བཟོ་བཅོས་གྲོས་འཆར་དེ་འདྲས་ང་ཚོ་འཁྱེར་དགོས་ཀྱི་འདུག་མི་འདུག་རེད་བ། འདི་ལྟ་ཡ་གི་དེ་འདྲས་ཞིག་བསམ་ཚུལ་ཅིག་ཡོད། གྲོས་ཚོགས་ཉི་མ་དང་པོར་བོད་ནང་རང་ལུས་མེར་སྲེག་གནང་མཁན་ལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་བཏོན་པ་དང་། སྤྱི་ཟུར་དང་ཉི་ཧོང་གི་སྲིད་བློན་ཟུར་པ་སོགས་དགོངས་པ་རྫོགས་པར་མྱ་ངན་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་བཏོན་པ། བོད་ནང་གི་ཛ་དྲག་གནས་སྟངས་དང་བོད་ནང་ཆུ་ལོག་དང་ས་ཡོམ་བརྒྱབ་པ་བཅས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཀྱང་བཏོན་ཡོད་པ་རེད། ཕྱི་ཟླ་9པའི་ཚེས་5ཉིན་གྱི་བོད་ནང་གི་དཀར་མཛེས་ཁུལ་ལྕགས་ཟམ་རྫོང་དང་དར་རྩེ་མདོ་རུ་ས་ཡོམ་ཚད་རིམ་6.8ཅན་ཞིག་བྱུང་སྟེ། ད་བར་ཁྱོན་མི་གྲངས་74་ཙམ་རྐྱེན་ལམ་དུ་ཕྱིན་པ་དང་། མི་གྲངས་259ཙམ་རྨས་སྐྱོན། ཡང་མི་གྲངས་26གར་སོང་རྩད་ཆོད་མ་ཐུབ་པར་གནས་ཡོད་ལུགས་རྒྱ་ནག་གཞུང་འབྲེལ་གྱི་བརྒྱུད་ལམ་ཁག་གི་ཐོག་གནས་ཚུལ་སྤེལ་འདུག་རྒྱ་ནག་གཞུང་གིས་ས་ཡོམ་གྱི་གོད་ཆག་ཕོག་ཡུལ་ས་གནས་སུ་གར་སོང་རྩད་ཆོད་མ་ཐུབ་པའི་མི་སྣ་འཚོལ་ཞིབ་དང་ཡང་མྱུར་སྐྱོབ་ཀྱི་ལས་དོན་སྤེལ་བཞིན་ཡོད་པ་བརྗོད་འདུག་ལ། ད་བར་ཤེས་རྟོགས་བྱུང་བར་གཞིགས་ན། རྐྱེན་འདས་སུ་སོང་བའི་ཁོངས་སུ་དཀར་མཛེས་ནས་མི་40དང་རྔ་ཡབ་གྲོང་ཁྱེར་ནས་མི་34ཡོད་འདུག་ ད་ལྟའི་ཆར་ས་ཡོམ་གྱི་གནོད་འཚེ་བྱུང་སར་མུ་མཐུད་ས་ཡོམ་ཆུང་ཆུང་རེ་རྒྱུན་མ་ཆད་པར་འབྱུང་བཞིན་ཡོད་འདུག་ཅིང་། མི་མང་ཚོ་འཇིགས་སྣང་དང་དངངས་སྐྲག་འོག་ཉེན་གཡོལ་ཆེད་རི་ཐང་སོགས་གང་བྱུང་དུ་གནས་ཡོད་པ་བོད་ནང་གི་བོད་མི་ཁག་ཅིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ས་ཡོམ་གནོད་འཚེ་བྱུང་སའི་ལྕགས་ཟམ་རྫོང་གི་ས་གནས་སུ་གསེར་རྟ་བླ་རུང་སྒར་ནས་རྒྱ་མིའི་སྒོར་མོ་འབུམ་4་རོགས་སྐྱོར་བྱས་ཏེ་རྐྱེན་འདས་སུ་སོང་བའི་ཤུལ་ལུས་ནང་མི་ཡོངས་ལ་གདུང་སེམས་མཉམ་སྐྱེད་དང་ཡང་མ་འོངས་པའི་འཚོ་བར་རོགས་སྐྱོར་ཆེད་ཞལ་འདེབས་སུ་ཕུལ་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་སྒྲུབ་ཐབས་སུ་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་དུ་བོད་རིགས་སློབ་ཕྲུག་རྣམས་ལ་རིགས་ལམ་གྱི་གནས་ཚད་ཇེ་ཆེར་གཏོང་ཐབས་དང་ཡང་རིགས་ལམ་གྱི་འགྲོས་ཀྱི་གོམས་འདྲིས་ཆེ་རུ་གཏོང་ཐབས་སུ་དམིགས་པའི་སློབ་ཕྲུག་གི་འདུ་འཛོམས་ཤིག་གནང་བ་དེ་གང་ཅིའི་ཕན་ཐོགས་ཆེན་པོ་བྱུང་ཡོད་པ་འབྲེལ་ཡོད་དགེ་ལས་སློབ་ཕྲུག་ཚོས་ངོས་འཛིན་བྱེད་བཞིན་འདུག། རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་ལན་གྱི་རིགས་ལམ་འདུ་འཛོམས་འདིའི་ཐོག་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་སློབ་མ་བསྟན་འཛིན་ཆོས་དབྱིངས་ལགས་ཀྱིས་མཚོན་པའི་སློབ་མ་རྣམས་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པའི་ཉམས་མྱོང་བརྗོད་བྱུང་། ཨ་ནི་ང་རང་དེ་ལ་སླེབས་ནས་ཨ་ནི་རིགས་ལམ་ཤེས་རྒྱུ་དེ་སྒང་ལ་ཐེ་བ་ཨ་ནི་ང་ཚོ་རིགས་ལམ་རྒན་ལགས་དང་སློབ་ཕྲུག་དེ་ཚོ་གིས་ཧ་རུ་བ་རུ་བྱས་ནས་ང་རང་ལ་ཡང་ཐེ་བ་དཔེ་མང་པོ་ཤེས་སོང་། བྱས་ཙང་ང་ཚོ་གི་ཨ་ནི་ང་ཚོ་གི་གོང་ས་མཆོག་གི་བཀའ་དྲིན་དང་ཨ་ནི་ཤེས་རིག་ལས་ཁུངས་ཀྱི་བཀའ་དྲིན་གྱིས་ང་ཚོ་རིགས་ལམ་འདུ་འཛོམས་འདི་ཚོགས་ཡ་རག་ཡོད་རེད། ཨ་ནི་ང་ཚོ་གི་ང་དེ་དེ་མ་རྗེས་མ་ལོ་ཡེ་ཨ་ནི་རིགས་ལམ་འདུ་འཛོམས་འདི་ནང་ལ་མཉམ་ཞུགས་བྱས་ཡིན། ད་ལན་མཚན་ཉིད་ཀྱི་ཨ་ནི་འདུ་འཛོམས་འདི་ནང་ལ་ཨ་ནི་ང་ཐེངས་མ་དང་པོ་ཡིན། ཡིན་ན་ཡང་ཚོར་བ་ལ་ཞུས་ན་ཚོར་བ་ཡོད་སྐྱིད་པོ་བྱུང་སོང་། ཁ་ཅིག་ལབ་ན་ཨ་ནི་རིགས་ལམ་ཨ་ནི་དང་གྲྭ་པ་མཉམ་དུ་ཨ་ནི་རྩོད་ཟླ་སྒྲིག་དུས་སྐབས་ལ་ཨ་ནི་མཚན་ཉིད་ལ་ཨ་ནི་དད་པ་དང་ཨ་ནི་མཚན་ཉིད་སྦྱང་ཡ་ལ་ཨ་ནི་ཚོར་བ་ཡོད་ཤུགས་ཆེན་པོ་ཞིག་སླེབས་སོང་། ཨ་ནི་དེ་ཡང་མ་ཟད་འདི་ལ་སློབ་གྲྭ་ཁག་14་ནས་ཨ་ནི་སྤུ་གུ་སླེབས་དུས་སྐབས་ལ་ཨ་ནི་གྲོགས་པོ་ཡང་མང་པོ་ཆགས་སོང་ལ་ཨ་ནི་སྐད་ཆ་བཤད་དུས་སྐབས་ལ་ཨ་ནི་ཤེས་ཡ་ཡང་མང་པོ་རག་སོང་། ང་རང་རིགས་ལམ་སྦྱང་མཁན་ཅིག་ཡིན་པའི་ཆ་ནས་ནི་ང་རང་ཚོར་བ་ག་འདྲ་འདྲ་པོ་ཅིག་བྱུང་ཟེར་ཡ། ང་ཚོ་རིགས་ལམ་དེ་ག་ཚོད་ཕན་ཐོགས་ཆེན་པོ་ཡིན་པ་དེ་ཧ་གོ་སོང་། རིགས་ལམ་དེ་ང་ཚོ་མི་ཚེ་ལ་ཡོད་ཕན་ཐོགས་ཆེན་པོ་རེད། ཨ་ནི་ང་ཚོ་རིགས་ལམ་གྱི་སློབ་ཚན་གཅིག་པོ་མ་ཡིན་པ་ད་སློབ་ཚན་ཚན་རིག་དང་ཨང་རྩིས་མང་པོ་ཅིག་ཡོད་ར། ཨ་ནི་དེ་དུས་ལ་ད་སྦྱང་བའི་སྐབས་སུ་ཡོད་ཕན་ཐོགས་ཆེན་པོ་ཡོད་ར། ཡང་རིགས་ལམ་འདུ་འཛོམས་དེ་གོ་སྒྲིག་གནང་མཁན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་འགན་འཛིན་དངོས་གྲུབ་བསྟན་པ་ལགས་ཀྱིས་གསུངས་ན། ད་ལན་སློབ་ཕྲུག་གི་རིགས་ལམ་འདུ་འཛོམས་འདིའི་སྐབས་སློབ་གྲྭ་ནང་ཁུལ་སློབ་ཕྲུག་གཉིས་རེ་རྩོད་ཟླ་བསྒྲིགས་ཏེ་རྩོད་པ་རྒྱག་རྒྱུ་དང་། འཛིན་གྲྭ་དྲུག་པ་ནས་དགུ་པ་བར་སློབ་ཕྲུག་སྡེ་ཚན་ཁག་བཞི་རུ་ཆ་བགོས་གནང་སྟེ། ལྟ་གྲུབ་རྒན་རྣམ་པའི་གཟིགས་རྟོག་འོག་སློབ་ཕྲུག་རྣམས་ཀྱིས་རིགས་ལམ་སྦྱོང་བརྡར་བྱེད་པའི་སྐབས། དཀའ་ངལ་གང་འཕྲད་པ་རྣམས་སློབ་སྟོན་བྱ་རྒྱུ་སོགས་ཀྱིས་མཚོན་པའི་ལས་རིམ་དུ་མ་ཞིག་གོ་སྒྲིག་གནང་ཡོད་པ་མ་ཟད། ད་ལོ་ནམ་རྒྱུན་དང་མི་འདྲ་བར་སློབ་ཕྲུག་ཚོ་དང་གྲྭ་ཚང་ཁག་གི་དགེ་བཙུན་རྣམས་རྩོད་པ་འཚོགས་རྒྱུ་ནི་དམིགས་བསལ་ཞིག་ཆགས་ཡོད་པ་གསུངས་གནང་བྱུང་། ད་ལན་ང་ཚོ་དགོང་དག་ཆུ་ཚོད་7་པ་ནས་8་དང་ཕྱེད་ཀ་གི་དུས་ཚོད་འདིའི་ནང་ལ་ཡ་བློ་གསལ་གླིང་གྲྭ་ཚང་གི་སློབ་གྲྭའི་དགེ་འདུན་པ་མང་པོ་ཅིག་ང་ཚོ་གདན་འདྲེན་ཞུས་བྱས་སློབ་ཕྲུག་དང་དགེ་རྒན་ཚོ་མཉམ་དུ་གང་ལྟར་ཅིག་རྟགས་གསལ་བཏང་ཡས་ཀྱི་ང་ཚོ་ལས་རིམ་གོ་སྒྲིག་ཞུས་ཡོད་རེད། ད་ག་ནང་བཞིན་དེ་སྔ་ཨ་ནི་འབྲས་སྤུངས་སྒོ་མང་གི་ཡང་སློབ་གྲྭའི་དགེ་འདུན་པ་མང་པོ་ཅིག་ང་ཚོ་གདན་འདྲེན་ཞུས་ཡོད་རེད། ཀེམ་གསུམ་པའི་ཉེ་འགྲམ་ལ་ཡོད་པའི་གི་ཨ་ནི་བཙུན་མའི་དགོན་པ་ཅིག་འདུག་དེ་ནས་ང་ཚོ་ཉི་མ་གཅིག་གི་ཡང་བཙུན་མ་40་ལྷག་ཅིག་ང་ཚོ་གོ་སྒྲིག་ཞུས་བྱས་གང་ལྟར་སློབ་ཕྲུག་མཉམ་དུ་གཅིག་གི་རིགས་ལམ་སྦྱོང་བརྡར་བྱེད་ཡས་ཀྱི་གོ་སྐབས་ཅིག་སྔར་དང་མ་འདྲ་བ་ཅིག་དེ་འདྲ་བྱུང་བྱས། གཞན་ཡང་ཁོང་གིས་གསུང་ཡས་ལ་གོང་ས་མཆོག་གི་བཀའ་དགོངས་དང་ཤེས་རིག་ལས་ཁུངས་ནས་རྒྱ་གར་དང་བལ་ཡུལ་གཉིས་ཀྱི་བོད་པའི་སློབ་གྲྭ་ཁག་གི་སློབ་ཕྲུག་རྣམས་སྡེ་ཚན་ཁག་བཞི་རུ་ཆ་བགོས་གནང་སྟེ། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་དང་རྡ་རམ་ས་ལ། དེ་བཞིན་རྒྱ་གར་བྱང་ཤར་དང་ལྷོ་ཕྱོགས་ཁུལ་བཅས་སྡེ་ཚན་ཁག་བཞི་རུ་ཆ་བགོས་གནང་སྟེ་ལོ་རེར་སྡེ་ཚན་གཉིས་ཀྱི་སློབ་མ་རྣམས་བསྡུ་སྐོང་གིས་རིགས་ལམ་འདུ་འཛོམས་གནང་གི་ཡོད་པ་ལྟར། སློབ་ཕྲུག་གི་རིགས་ལམ་འདུ་འཛོམས་ཐོག་མ་དེ་ཕྱི་ལོ་2012་ལོར་དབུ་འཛུགས་གནང་བ་ནས་བཟུང་སྟེ་འདས་པའི་ལོ་ཤས་ཀྱི་ནང་ནད་ཡམས་རྐྱེན་པས་ཚུགས་མ་ཐུབ་པ་མ་གཏོགས་ལོ་ལྟར་གོ་སྒྲིག་གནང་གི་ཡོད་པ་གསུངས་གནང་བྱུང་། ད་རིགས་ལམ་འདི་ད་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད། རྒྱལ་བ་རིན་པོ་ཆེ་གིས་ད་ཅིག་སྐབས་དང་དུས་མང་པོ་ཅིག་ལ་ཡ་བཀའ་སློབ་རིམ་པ་མང་པོ་ཕེབས་ཡོད་རེད། རིགས་ལམ་འདི་གལ་གནད་སྐོར་ལ་ཡ། དེ་སོང་ཙང་ང་ཚོ་སློབ་གྲྭ་ཁག་ཆ་ཚང་ལ་འཛིན་གྲྭ་དྲུག་པ་ཡན་གྱི་སློབ་གྲྭ་ཡིན་པ་ཡིན་ན་ཧ་ལམ་ད་ད་ལྟའི་ཆ་ལ་ལྟ་གྲུབ་དགེ་རྒན་མེད་པ་ཧ་ལམ་ཡོད་མ་རེད། དེ་སོང་ཙང་སློབ་གྲྭ་སོ་སོའི་ངོས་ནས་ཅིག་འབད་རྩོལ་གང་ཡོང་ཅི་ཡོང་ཞུ་གི་ཡོད་རེད། དེའི་ཐོག་ལ་ཡ་ང་ཚོ་ད་ཅིག་རོགས་སྐྱོར་གྱི་ཚུལ་དུ་ཤེས་རིག་ལས་ཁུངས་དེ་རིགས་ལམ་དང་འབྲེལ་བའི་གི་ལས་གཞི་ག་རེ་གོ་སྒྲིག་ཞུ་ཡ་ཡོད་མེད་ང་ཚོ་དུས་དང་བསྟུན་བྱས་ཞུ་གི་བྱེད་ཀྱི་ཡོད་རེད། དེ་མིན་ཉེ་ཆར་སྤྱི་ཟླ་8་པའི་ཚེས་26་ཉིན་སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་ཁག་གི་བོད་ཡིག་དང་ཚན་རིག་སློབ་དགེ་35་སྐོར་ཞིག་ལ། ཚན་རིག་གི་རྨང་གཞི་འཛུགས་ཐབས་སུ་བདུན་ཕྲག་གཉིས་ཀྱི་རིང་བློ་གསལ་གླིང་གྲྭ་ཚང་གི་ཚན་རིག་དང་སྒོམ་སྒྲུབ་ལྟེ་གནས་ཁང་གི་ནང་དུ་དུས་མཉམ་དུ་རིགས་ལམ་འདུ་འཛོམས་གནང་ཡོད་པ་རེད་ལ། སྐབས་དེར་བློ་གསལ་གླིང་གྲྭ་ཚང་ནས་གང་ཅིའི་མཐུན་འགྱུར་རྒྱབ་སྐྱོར་གནང་བར་ཤེས་རིག་ལས་ཁུངས་དང་དགེ་སློབ་ཚང་མས་ཡི་རང་བསྔགས་བརྗོད་གནང་གི་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཡོ་རོབ་ཨི་ཊ་ལིའི་རང་སྐྱོང་མངའ་ཁུལ་ལྷོ་ཊི་རོལ་ལ་རང་སྐྱོང་གི་གནས་བབ་ཐོབ་ནས་མི་ལོ་50་འཁོར་བའི་དུས་ཆེན་གྱི་མཛད་སྒོར་མཉམ་ཞུགས་གནང་ཞིང་། མཛད་སྒོ་དེའི་ཐོག་ཨི་ཊ་ལིའི་བློན་ཆེན་གཉིས་དང་ཡང་ཨོ་སི་ཀྲི་ཡའི་གྲོས་ཚོགས་གོང་འོག་གི་འཐུས་མི་ཁག་ཅིག་ཀྱང་ཕེབས་ཞུགས་གནང་འདུག། སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་མཛད་སྒོའི་ཐོག་གཏམ་བཤད་གནང་སྐབས། When His Holiness the Dalai Lama visited South Tyrol, ལོ་ངོ་25འི་གོང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མངའ་ཁུལ་དེར་ཆིབས་བསྒྱུར་ཐོག་མར་མཛད་པ་ངོ་སྤྲོད་གནང་བ་དང་། ཁོང་གིས་བོད་མིའི་རང་དབང་འཐབ་རྩོད་འགྲོ་བཞིན་ཡོད་པ་དང་། ལྷོ་ཏི་རོལ་ནི་ཉིན་ཞིག་བོད་ལ་ཡང་དོན་དམ་གྱི་རང་སྐྱོང་གི་གནས་བབ་ཞིག་འབྱུང་རྒྱུའི་མངོན་འདོད་སྒྲུབ་པའི་རེ་ལྟོས་བཅངས་ས་ཅིག་ཆགས་ཡོད་པ་གསུངས་ཡོད་པ་རེད། ཁོང་གིས་ལྷོ་ཏི་རོལ་ལ་རང་སྐྱོང་གི་གནས་བབ་ཐོབ་པ་འདི་བརྒྱུད་ཡུལ་ལུང་འདིར་ལོ་མང་རིང་དྲག་རྩུབ་ཀྱི་གནས་སྟངས་མཇུག་བསྒྲིལ་བ་དང་། མི་མང་ལ་བདེ་སྐྱིད་ཀྱི་གནས་བབ་ཅིག་ཐོབ་ཡོད་པ་གསུངས་ཤིང་། འདི་ནི་རང་སྐྱོང་གི་གནས་བབ་ལ་འཛམ་གླིང་ནང་བརྩི་མཐོང་ཐོབ་པའི་དཀྱོག་མཚམས་ཤིག་ཀྱང་ཆགས་ཡོད་པ་གསུངས་ཡོད་པ་རེད། ཡང་ཨི་ཊ་ལིའི་བོད་དོན་རྒྱབ་སྐྱོར་བ་Claudia Cardelli ལགས་ཀྱིས་གསུངས་ན། སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱི་གསུང་བཤད་ལ་མཛད་སྒོར་འདུས་པའི་མང་ཚོགས་ཀྱིས་གཞན་དང་མི་འདྲ་བའི་དགའ་བསུ་ཞུས་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་གསུངས་བྱུང་། ལྷོ་ཏི་རོལ་ནི་དེ་སྔོན་ཧབ་སི་བྷག་ཟེར་བར་རྒྱལ་ཁོངས་སུ་ཆགས་ཡོད་ཅིང་། དམག་ཆེན་དང་པོ་མཇུག་བསྒྲིལ་ནས་ལོ་གཉིས་རྗེས་ཏེ་ཕྱི་ལོ་1920་ཐམ་པའི་ལོར་ཨི་ཊ་ལི་དམར་ཤོག་གི་ཤུགས་རྐྱེན་འོག་ཚུད་ནས་འཇར་མན་གྱི་སྐད་ཡིག་ལ་ལོངས་སུ་སྤྱོད་མཁན་གྱི་ས་ཁུལ་དེ་ཨི་ཊ་ལིའི་མངའ་དབང་འོག་ཚུད་ཡོད་པ་རེད། འོན་ཀྱང་ལྷོ་ཏི་རོལ་མི་མང་གིས་རང་དབང་འཐབ་རྩོད་ཀྱི་ལས་འགུལ་མུ་མཐུད་སྤེལ་བའི་གྲུབ་འབྲས་སུ། ཕྱི་ལོ་1972་ལོར་ལྷོ་ཏི་རོལ་དེ་ཨི་ཊ་ལིའི་རྒྱལ་ཁབ་ཀྱི་རྩ་ཁྲིམས་གཅིག་གི་འོག་རང་སྐྱོང་ཚད་ལྡན་གྱི་ཐོབ་ཐང་འོག་མངའ་སྡེའི་རྣམ་པའི་ཐོག་ནས་འཛིན་སྐྱོང་གི་དབང་ཆ་ལག་བསྟར་ཆོག་པའི་གནས་བབ་ཐོབ་ཡོད་པ་རེད། ལོ་ངོ་བཅུ་ཕྲག་མང་པོའི་རིང་ཨ་མི་རི་ཀའི་ནང་བེད་སྤྱོད་བྱེད་བཞིན་པའི་ཨ་མི་རི་ཀའི་གཞུང་གི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཡུལ་གྱི་འཕྲུལ་རིག་ནང་ཆིབ་སི་ཞེས་པའི་གློག་རྡུལ་གྱི་ཡོ་ཆས་བེད་སྤྱོད་བྱེད་བཞིན་པ་དེ་དག་མང་ཆེ་བ་རྒྱ་ནག་ནས་ཉོ་སྒྲུབ་བྱེད་བཞིན་ཡོད་ཀྱང་། ད་ཆ་ཨ་མི་རི་ཀའི་གཞུང་གིས་གློག་རྡུལ་ཡོ་ཆས་དེ་དག་རྒྱ་ནག་ནས་ཉོ་སྒྲུབ་བཀག་འགོག་བྱེད་རྒྱུ་ཡིན་པ་ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་སྲིད་གཞུང་གིས་གསལ་བསྒྲགས་གནང་ཡོད་པ་རེད། ཨ་མི་རི་ཀ་དང་རྒྱ་ནག་དབར་ཚོང་དང་དཔལ་འབྱོར། ཆབ་སྲིད་དང་འགྲོ་བ་མིའི་ཐོབ་ཐང་། དེ་བཞིན་ཐེ་ཝན་གྱི་གནད་དོན་སོགས་གཞི་ཡུལ་མི་འདྲ་བ་མང་པོ་ཞིག་གི་ཐོག་འབྲེལ་ལམ་ཇེ་སྡུག་ཏུ་འགྲོ་བཞིན་ཡོད་ལ། ཨ་རིས་རྒྱ་ནག་གཞུང་གིས་ཨ་མི་རི་ཀའི་འཕྲུལ་ལས་རིག་རྩལ་མང་པོ་ཞིག་རྐུ་འཁྱེར་གྱིས་རྒྱ་ནག་གི་དམག་དོན་རྒྱ་སྐྱེད་ཆེད་བེད་སྤྱོད་བྱེད་བཞིན་པར་དོགས་པ་བྱེད་བཞིན་ཡོད་པ་རེད། རྒྱ་གར་རྒྱལ་ས་ལྡི་ལིར་ཆགས་པའི་བོད་མིའི་གཞིས་སྒར་བསམ་ཡས་གླིང་དེ་བཞིན་རྒྱ་གར་རྒྱལ་ས་ལྡི་ལིའི་ནང་གི་ཟས་རིགས་འདྲ་མིན་གྱི་གཙོ་གནད་ཞིག་ཏུ་གྱུར་ཡོད་པའི་སྐོར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ང་རང་ད་ལྟ་ལངས་ས་ནི་དེ་རྒྱ་གར་རྒྱལ་ས་ལྡི་ལི་རུ་རྟེན་གཞི་བྱས་པའི་བོད་སྒར་བསམ་ཡས་གླིང་ཡང་ན་མ་ཇ་ནུ་ཀ་ཊི་ལའི་ཁྲོམ་གཞུང་ལ་ཆགས་བསྡད་ཡོད། དེ་སྔོན་ཕྱི་ཟླ་7་པའི་ཚེས་24་ཉིན་རྒྱ་གར་དབུས་གཞུང་མངའ་སྡེ་ཡི་ནི་ལྡི་ལིའི་བློན་ཆེན་གྱིས་གསར་འགོད་གསལ་བསྒྲགས་སྤེལ་བ་ལྟར་ན། རྒྱ་གར་རྒྱལ་ས་ལྡི་ལི་དེ་རྒྱ་གར་རྒྱལ་ཁབ་ཡོངས་ཀྱི་ནང་ནི་ཟས་རིགས་སྣ་ཚོགས་འཛོམས་པའི་གནས་གཙོ་བོ་ཞིག་ཏུ་འགྱུར་རྒྱུའི་ཆེད་ལ་ས་ཆ་གཙོ་བོ་གཉིས་བདམས་པ་དེ་གཅིག་མ་ཇ་ནུ་ཀ་ཊི་ལ་ཆགས་བསྡད་ཡོད་རེད། དེ་ཡང་འཆར་གཞི་དེ་ནི་དམིགས་བསལ་གྱིས་ལྡི་ལི་བོད་མིའི་གཞིས་སྒར་བསམ་ཡས་གླིང་ས་གནས་ཡང་ན་ཡོངས་གྲགས་མ་ཇ་ནུ་ཀ་ཊི་ལར་སྔོན་ནས་ས་གནས་ལ་འཛམ་གླིང་ས་ཕྱོགས་འདྲ་མིན་གྱི་ཟས་རིགས་སྣ་མིན་སྣ་ཚོགས་འཚོང་མཁན་ཡོད་པ་དང་མཉམ། གལ་སྲིད་ལས་འཆར་དེ་ཚགས་ཚུད་བྱུང་ཚེ་ས་གནས་སུ་རྒྱ་ལམ་གྱི་རྨང་གཞིའི་འཛུགས་སྐྲུན་ཡང་ཆུ་དང་གློག་དང་གསང་སྤྱོད་ལ་སོགས་ཀྱི་ཐད་ཡར་རྒྱས་ཕྱོགས་འདྲ་མིན་ནས་གཏང་རྒྱུ་ཡི་གསལ་བསྒྲགས་གནང་འདུག། དེ་ཡང་བོད་མིའི་གཞིས་སྒར་བསམ་ཡས་གླིང་གདམ་དགོས་པའི་རྒྱུ་མཚན་ནི་ས་གནས་སུ་སྔོན་ནས་ཀོ་རི་ཡའི་ཟས་རིགས། བལ་ཡུལ། འབྲུག་ཡུལ་དང་ནུབ་ཕྱོགས་ཀྱི་དཔེ་གསར་ཆེ་བའི་ཟས་རིགས་ལ་སོགས་ཀྱིས་འཛམ་གླིང་ས་ཕྱོགས་འདྲ་མིན་ནས་ཟས་རིགས་སྣ་ཚོགས་རག་གི་ཡོད་པ་བཞིན། དེ་ཡང་ཚང་མས་མགྲོན་གཏོང་ཐུབ་པའི་ཟས་གོང་ཡོད་པ་དང་། ལྡི་ལི་རྒྱལ་ས་སུ་ཆགས་པའི་མཐོ་རིམ་སློབ་གྲྭ་འགྲིམ་བཞིན་པ་མང་པོ་སླེབས་ཀྱི་ཡོད་པའི་ཁྱད་ཆོས་ལ་བརྟེན་ནས་རེད་འདུག། སྤྱིར་བོད་མི་གཞིས་སྒར་བསམ་ཡས་གླིང་ཡང་ན་ནེའུ་ཨ་རུ་ན་ན་གར་དང་མ་ཇ་ནུ་ཀ་ཊི་ལ་ཞེས་ལབ་སྲོལ་ཡོད་པ་ནི་བོད་མི་གཞིས་ཆགས་གཞན་དང་མི་འདྲ་བའི་གཞིས་སྒར་གྱི་ཚུལ་དུ་བརྒྱ་དཔོན་དང་གཞིས་འགོའི་ལྟ་རྟོག་འོག་ས་གནས་སུ་མང་ཆེ་བ་བོད་རིགས་ཚོང་པ་དེ་ག་རེད་འདུག། ལྡི་ལི་དབུས་གཞུང་མངའ་སྡེའི་བློན་ཆེན་ནས་མ་ཇ་ནུ་ཀ་ཊི་ལ་དེ་ཟས་རིགས་སྣ་ཚོགས་འཛོམས་པའི་གནས་ཤིག་ཏུ་འགྱུར་རྒྱུའི་ཐད་གསར་འགོད་གསལ་བསྒྲགས་བཏོན་པའི་བརྒྱུད་རིམ་དང་འབྲེལ་ད་ལྟའི་གནས་སྟངས་སྐོར་ས་གནས་ཀྱི་བརྒྱ་དཔོན་ཀརྨ་རྡོ་རྗེ་ལགས་ནས་གསུངས་དོན་ལ། ཚོགས་འདུ་སྐབས་ལ་ཡང་ཨ་ནི་ད་ལྟ་མངའ་སྡེ་བློན་ཆེན་གཞོན་པ་གིས་གསུང་ཡ་ལ། ཨ་ནི་ང་ཚོ་ལྡི་ལི་མངའ་སྡེ་གཞུང་རང་གིས་ཨ་ནི་2022་དང་23་གི་ནང་ལ་ཡ་ཨ་ནི་ལྡི་ལིའི་ནང་ལ་ཡ་ཕུཌ་ཧབ་ཅིག་བཙུགས་བྱས་ནས། ཨ་ནི་ཕུཌ་ཧབ་ཀྱི་མ་ལག་གི་བརྒྱུད་ནས་ཨ་ནི་ག་ས་ག་ལ་ཡ་གཞུང་འབྲེལ་གྱི་ཁྱབ་བསྒྲགས་བྱེད་ཀྱི་ཡིན། དེ་འདྲ་སོང་ཙང་ཨ་ནི་དེའི་ནང་ལོགས་ལ་ཡ་ཨ་ནི་ཁྱེད་རང་ཚོ་ང་ཚོ་མ་ཇ་ནུ་ཀ་ཊི་ལ་གི་དེ་ལ་ཡ་ད་ལྟ་ལྡི་ལི་Chief Minister, Deputy Chief Minister གིས་གསུང་ཡ་ལ་MKT ཁོ་རང་ཚིག་དེ་བེད་སྤྱོད་བཏང་གི་འདུག། ཨ་ནི་MKT་བྱས། ཨ་ནི་ཨུར་དུ་བ་ཛར་བྱས། ཡ་ཤ་ཝན་པེ་ལེ་སི་བྱས་གསུམ་དེ་ཡིན། ཨ་ནི་ང་ཚོའི་འཆར་གཞི་ནང་ལོགས་ལ་ཡ་ཤོར་ཊརམ་དང་ལོང་ཊརམ་གཉིས་ཡོད། ཨ་ནི་ཤོར་ཊརམ་དེ་2023་གི་ཕྱི་ཟླ་2་པའི་ནང་ལོགས་ལ་ཡ་ཚར་བ་བྱེད་ཀྱི་ཡིན། ཨ་ནི་ལོང་ཊརམ་དེ་ཨ་ནི་རིམ་པས་རིམ་པས་ཨ་ནི་ཡང་བྱེད་ཀྱི་ཡིན། ཡང་གསལ་བསྒྲགས་དེ་བཏོན་པའི་བརྒྱུད་ས་གནས་ལ་སྔོན་ལས་ལྷག་པ་མི་སླེབས་ཀྱིན་ཡོད་པ་གསུང་མཁན་མང་པོ་འདུག། མཐོ་སློབ་འགྲིམ་བཞིན་པ་ཨ་དི་ཏི་ལགས་མ་ཇ་ནུ་ཀ་ཊི་ལར་ཐེངས་མང་སླེབས་མྱོང་ཡོད་འདུག་ལ། ཡང་དུས་ནམ་ཞིག་སླེབས་ཚེ་ས་གནས་ལ་འགྱུར་བ་ཧ་ཅང་འགྲོ་གི་ཡོད་པ་མཐོང་གི་ཡོད་པ་གསུངས་སོང་། The first time I like, came here was. ང་རང་ཐོག་མ་འདི་ལ་ལོ་བཞི་ལྔ་སྔོན་སླེབས་མྱོང་ཡོད། ལྡི་ལི་ཡོང་ནས་ལ་ཕིང་བལྟས་པ་ཡིན་ན་འདི་ལ་ཞིམ་ཤོས་རག་གི་རེད། དུས་དེ་ནས་ད་བར་ཐེངས་ལྔ་དྲུག་སླེབས་མྱོང་ཡོད། དུས་ནམ་ཞིག་ཡོང་ན་ས་གནས་ལ་ཚོང་འབྲེལ་གྱི་འགྱུར་བ་ཤུགས་ཆེན་པོ་འགྲོ་བར་དོ་སྣང་བྱུང་། དེ་ལ་ཚིག་ཇ་ཁང་གཙོས་པའི་ཟ་མ་ཡིན་འགྲོ་ཚོང་ཟོག་ཚང་མ་ཁེ་པོ་དང་ཡག་པོ་འདུག་མ་ཤུ་ནུ་ག་ཏི་ལ་ལ་ཚོང་འབྲེལ་ཤུགས་ཆེན་པོ་ཡོད་པ་དང་མཉམ་མི་ཚོས་ཀྱང་རང་གི་རིག་གཞུང་བདག་ཉར་ཆེན་པོ་བྱེད་པ་དེ་ང་རང་དེ་ལ་ཡང་ནས་ཡང་དུ་ཡོང་རྒྱུའི་རྒྱུ་མཚན་ཅིག་ཆགས་ཀྱི་འདུག་འདི་ག་རླུང་འཕྲིན་ཁང་ནས་མཐོ་སློབ་འགྲིམ་བཞིན་པ་ཨ་ཤུ་ཏོཤ་དང་ཇོ་སི་ན་གཉིས་ལ་མ་ཤུ་ནུ་ག་ཏི་ལ་སླེབས་པའི་རྒྱུ་མཚན་དྲིས་པར་ཁོང་ཚོས་གསར་འགོད་གསལ་བསྒྲགས་དེ་དང་རང་གི་རོགས་པ་ཚང་མས་ས་གནས་ཀྱི་སྐོར་གླེང་བའི་བརྒྱུད་སླེབས་ཡིན་པ་གསུངས་སོང་། So we came to know about Majnu Ka Tilla from our friends. ང་ཚོ་འདི་ལ་ཐེངས་དང་པོ་ཡིན། དེ་ཡང་ལྡི་ལི་བློན་ཆེན་གྱི་གསར་འགོད་གསལ་བསྒྲགས་མཐོང་བའི་རྗེས་དང་གྲོགས་པོ་ཚོས་ངོ་སྤྲོད་བྱས་སོང་། ང་ཚོ་འདི་ལ་སླེབས་དུས་ལུང་པ་འདྲ་མིན་གྱི་ཟ་མ་ཟ་རྒྱུ་ཡོད་པ་མཐོང་དུས་བདེན་པ་ལྡི་ལི་གཞུང་ནས་ལས་འཆར་བཏོན་པ་དེར་རྒྱབ་སྐྱོར་ཡོད། ལྡི་ལི་གནས་སྡོད་ཕ་བཀྲ་ཤིས་དར་རྒྱས་ལགས་ས་གནས་གཞིས་སྒར་ཐོག་མ་ཚུགས་པ་ནས་ཡོད་པ་ཞིག་ཡིན་པ་དང་དུས་མཚུངས་ས་གནས་ལ་འགྱུར་བ་མང་དག་སླེབས་ཡོད་པའི་བརྒྱུད་ལྡི་ལི་ས་གནས་འཛིན་སྐྱོང་ནས་ལས་འཆར་གསར་པ་བཏོན་པ་དེ་ཡི་ཐོག་དགོངས་ཚུལ་ལ། འདི་ནི་སྔོན་མ་ལ་མི་སེར་10-15་མང་པོ་ཡོད་མ་རེད། ད་དེ་ནི་ས་ཆ་ག་ས་ག་ནས་སླེབས་མང་གི་མང་གི་མང་གི་ཕྱིན། ད་ལྟ་འགྱུར་བ་ཤུགས་ཆེན་པོ་ཞིག་རེད། གང་ག་ཡར་རྒྱས་ཞེ་པོ་ཕྱིན། ད་ལྟ་གདན་ས་ཁག་གི་མགྲོན་ཁང་དེ་ག་ས་ག་ནས་རྒྱ་ཤུགས་ཆེན་པོ་ཕྱིན་ཏེ་ད་ལྟ་ཡག་པོ་ཆགས་འདུག་ད་མ་འོངས་པ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཐུགས་ཀྱི་ཡར་རྒྱས་མ་གཏོགས་པའི་ཞེ་དྲག་སྡུག་པོ་རེད་བསམ་པ་ང་ངའི་སེམས་པ་ལ་མི་འདུག་ར། སྤྱིར་བཏང་ལྡི་ལི་གཞུང་ནས་ལས་འཆར་འདི་དམིགས་བསལ་ཟ་ཁང་ཚོ་ལ་བཏོན་པ་ཞིག་ཡིན་ན་ཡང་མ་ཤུ་ནུ་ག་ཏི་ལར་ལམ་ཟུར་དུ་གྱོན་ཆས་འཚོང་མཁན་མང་དག་ཡོད་པས་ཁོང་ཚོས་དེའི་ཐད་ལྟ་ཕྱོགས་ལ། རིག་འཛིན་དབང་མོ་ལགས་ས་གནས་ལ་ཟ་ཁང་ཡོད་པ་ཞིག་གིས་ལས་འཆར་དེའི་ཐད་རེ་བ་དང་དགོངས་ཚུལ་ལ། Transit colony འདྲ་བོ་ཆགས་བསྡད་ཡོད་རེད། ད་མན་ཇུ་ཊི་ལ་རེད་རེད། ས་ཆ་ཚང་མ་ནས་འདྲ་མི་འདྲ་ནས་མི་སྣ་འདྲ་མི་འདྲ་ཅིག་ཕེབས་ཀྱི་ཡོད་དུས་ག་ནི་ཨ་ནི་བསྡད་ས་ཡིན་ནའི་ད་དགོན་པ་ཁག་ག་ཅིག་དངོས་གནས་ཧོ་ཊེལ་ཡག་པོ་ཡག་པོ་དེ་འདྲ་ཡོད་རེད། ད་ང་ཚོ་ག་ཅིག་འདྲ་བོ་བྱས་ན་ད་མི་ཌི་ཡམ་འདྲ་བོ་ཅིག་རེད་ད། ད་བ་ཇེཊ་ལ་དཔག་པའི་ཡོད་རེད། ད་མན་ཇུ་ཊི་ལ་ནི་ད་རེད་རེད། ཡར་མར་འདུག་སེ་འཐེན་ན་རེད་བ། ཨ་ནི་བོད་པའི་སྤྱི་ཚོགས་རེད། ཨ་ནི་བོད་པའི་ནང་ལོགས་ལ་ཞུ་དགོས་རེད། ཨ་ནི་འདི་ཡིན་དུས་ག་ནི་བོད་པ་དེ་ཚོ་ཏིས་ང་ཚོ་ཏིས་ཅིག་ཡར་རྒྱས་འགྲོ་བྱས་ན་ད་སྐྱིད་པོ་འདྲ་བོ་ཞིག་འདུག་བ། དངོས་གནས་སོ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 ་རྒྱ་གར་ས་ཆ་འདི་ནང་ནས་ཨ་ནི་ཀེ་པི་ཊལ་ལྡི་ལི་འདྲ་བོ་ཅིག་རེད། དེའི་ནང་ལ་ཨ་ནི་ང་ཚོ་མན་ཇུ་ཊི་ལ་ནང་བཞིན་ཅིག་ད་ལི་ཊལ་ཊི་བེཊ་དེ་དངོས་གནས་ཁོ་རང་ཆགས་ཐུབ་ན་ཡག་པོ་ཞེ་པོ་ཞིག་འདུག་བ། ད་ཡིན་ནའི་ཆགས་ད་ཆགས་ཀྱི་རེད་བསམ་གྱི་འདུག་ཏིས་ཏིས་ད་ལྟ་འགྲོ་དགོས་རེད་བ་ད། ཡང་པ་སངས་ཚེ་ཆུ་ལགས་ལ་མཚོན་ན་མགྲོན་ཁང་ཞིག་གི་ནང་ལས་མི་ཡིན་ན་ཡང་གལ་སྲིད་ལྡི་ལི་འཛིན་སྐྱོང་ནས་ལས་འཆར་བཀོད་སྒྲིག་གནང་བ་བཞིན་བྱུང་ན་མགྲོན་ཁང་ཚོ་ལ་ཡང་དམིགས་བསལ་ཁེ་ཕན་ཡོང་རྒྱུ་ཡི་རེ་བར། ང་ཚོ་ང་འདྲ་བོ་བྱས་ན་མགྲོན་ཁང་ལས་ཀ་བྱེད་ཀྱི་ར། ཨ་ནི་མགྲོན་ཁང་འདི་མགྲོན་ཁང་ལ་ཡང་ཏིས་ཁེ་ཕན་ཤུགས་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ག་ཅི་ལབ་ན། ག་དུས་ན་ང་འགྲམ་ལ་ད་ཀ་སི་ཊ་མར་འདྲ་བོ་ཅིག་སླེབས་ར། འགྲུལ་པ་འདྲ་བོ་ཅིག་སླེབས་དུས་ཙམ་པ། ཁྱེད་རང་འདི་ལ་འདི་བ་ལ་ཟ་ཁང་ཡོད་རེད་ལབ་དང་ཤོས་ཁོ་རང་འོ་འདི་ཁོང་ཚོས་ཀྱིས་འདི་བྱེད་ཀྱི་འདུག་སྐད་ཆ་དྲིས་ཀྱི་འདུག་ཨ་ནི་ཟ་ཁང་ཡོད་ན་ཁོང་ཚོས་ཁ་ལག་འདྲ་བོ་དང་ག་རེ་ཡིན་ན་མངགས་ཆོག་ཆོག་འདྲ་བོ་ཅིག་ཡོད་ར། སྤྱིར་བཏང་གི་མ་ཤུ་ནུ་ག་ཊི་ལ་ཡང་ན་བོད་སྒར་བསམ་ཡས་གླིང་གི་ཁྲོམ་འདི་ལ་དམིགས་བསལ་གྱི་འཛམ་གླིང་ཕྱོགས་སྡེ་ཁག་འདྲ་མིན་ནས་བོད་རིགས་ཚང་མ་ནས་འཛོམས་ས་ས་གནས་གཙོ་བོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་འདི་འདྲ་བའི་ནས་ཚོང་ཚང་མ་ནམ་དུས་ལ་བསྟུན་དགོས་ཡོད་དུས་ལོ་ཤས་ཤིག་ནས་ས་གནས་ལ་མཐོ་རིམ་སློབ་གྲྭ་ཁག་མང་པོ་ཅིག་ཡོད་རེད། ཡང་ལྡི་ལི་རྒྱལ་ས་ལབ་དུས་ནས་འཛམ་གླིང་ཕྱོགས་སྡེ་ཁག་འདྲ་མིན་ནས་མི་མང་པོ་ཞིག་སླེབས་མཁན་ཡོད་དུས་ས་གནས་ནས་མ་ཤུ་ནུ་ག་ཊི་ལ་ལ་མཚོན་པ་ཡིན་ན་ཟ་ཁང་ཡང་སྣ་མིན་སྣ་ཚོགས་མང་པོ་ཡོད་དུས། འདི་དང་འབྲེལ་ནས་མགྲོན་ཁང་གི་གྲངས་འབོར་ཉུང་རུ་འགྲོ་བ་དང་ཚོང་ཁང་གི་གྲངས་འབོར་མང་རུ་འགྲོ་བའི་གནས་སྟངས་ཅིག་ཆགས་ཀྱི་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ནས་རྒྱ་གར་རྒྱལ་ས་ལྡི་ལི་མ་ཤུ་ནུ་ག་ཊི་ལའི་ཁྲོམ་གཞུང་ནས་སྙན་སྒྲོན་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2019ལོ་གི་ཟླ་བ་8པ་གི་ཚེས་པ་13གི་ཉི་མ་གོང་ས་མཆོག་རྒྱ་གར་བྱང་ཕྱོགས་ཀུ་ལུ་མི་ན་ལི་ས་ཁུལ་དུ་ཆིབས་བསྒྱུར་གནང་སྟེ། མང་ཚོགས་ལ་ནང་ཆོས་ངོ་སྤྲོད་གནང་སྐབས། སངས་རྒྱས་ཀྱི་ཆོས་ལ་དད་པ་བྱེད་དང་མི་བྱེད་ནི་སོ་སོའི་ཁམས་དང་མོས་པ་ལ་འཚམ་མི་འཚམ་གྱི་ཐོག་བསམ་བློ་གཏོང་དགོས་པ་དང་། སོ་སོའི་ཁམས་དང་མོས་པ་ལ་རན་པོ་ཡོད་ན། ཕན་ཐོགས་འབྱུང་གི་ཡོད་པ་གི་སྐོར་བཀའ་སློབ་ལམ་སྟོན་འདི་འདྲ་ཟིག་ཕེབས་ཡོད་གི། ད་དེར་དེ་བྱེས་ཀྱི་ཨེ་ནི་མངའ་རིས་གྲྭ་ཚང་ད་དེ་དུས་དེར་དུས་ཆེད་མངགས་སླེབས་བྱས་ཡག་པོ་ཞེ་པོ་བྱུང་། ཨེ་ནི་ཀུ་ལུ་མ་ན་ལི་ད་ག་ས་གནས་ལ་ཅིག་ནང་ཆོས་ལ་དོ་སྣང་ཡོད་མཁན་མི་གང་འཚམ་ཡོད་རེད། ཨེ་ནི་བོད་རིགས་གང་འཚམ་ཡོད་རེད། དེ་ནས་གར་ཞ་ཁུ་ནུ་དེ་ཚོའི་ཕྱོགས་ནས་ད་ཡུལ་པ་མང་ཆེ་ནང་པ་ཆགས་བསྡད་ཀྱི་ཡོད་རེད། ད་ཨེ་ནི་ངས་ནམ་རྒྱུན་ཕྱག་ཆེན་ཞེས་འདི་ཟེར་བསྡད་ཀྱི་ཡོད། དེ་སངས་རྒྱས་པའི་ཆོས་ལ་དད་པ་བྱ་དང་མ་བྱ་ཟེར་དེ། སོ་སོའི་ཁམས་དང་མོས་པ་ལ་འཚམས་དང་མ་འཚམས་ཐོག་ནས་བསམ་བློ་བཏང་དགོས་རེད། རེད་མ་གཏོགས་ངས་འདི་འཛམ་བུ་གླིང་འདི་སྒང་ལ་ཨ་ནི་ཆོས་ལུགས་མེད་མཁན་ཚོ་ལ་ཆོས་བྱེད་དགོས་རེད་ཟེར་གྱི་མེད། དེ་ཆོས་ཀྱི་ནང་ནས་ནང་པ་བྱེད་དགོས་རེད། ནང་པ་ཡག་ཤོས་རེད་ཟེར་གྱི་མེད། དཔེར་ན། ནད་པ་གཅིག་ལ་ཡ། ཨ་ནི་སྨན་གཅིག་སྤྲད་དགོས་བྱུང་ན་སྨན་གཅིག་ཡར་བཟུང་ནས་དེ་སྨན་ཡག་ཤོས་རེད་ཟེར་ལབ་ཐུབ་ཀྱི་མ་རེད་པ། ནད་པ་ཁོ་རའི་ན་ཚའི་བབ་དང་། ཨ་ནི་གཅིག་ལོ་དང་མང་པོ་གཅིག་ལ་བལྟས་ནས་ད་ཁྱོད་རང་ལ་སྨན་འདི་ཡག་ཤོས་རེད་ཟེར་ནས་ཟེར་གྱི་རེད་པ། འོ་དཔེ་དེ་ནང་བཞིན་ང་ཚོ་ཆོས་ལུགས་མེད་མཁན་ཚོ་ཡང་སོ་སོ་རང་དབང་རེད། ཆོས་ལུགས་ཡོད་མཁན་ཚོ་ཡང་ཆོས་ག་འདྲ་བྱེད་དང་མ་བྱེད་ཟེར་ཡ་དེ་སོ་སོའི་ཁམས་དང་མོས་པ་ལ་རན་པ་ཅིག་གིས་འདི་ད་སོ་སོ་ཡག་ཤོས་ཆགས་བསྡད་ཀྱི་ཡོད་རེད། རེད་མ་གཏོགས་ངས་དེ་ནང་ཆོས་ཡག་ཤོས་རེད་ཟེར་ནས་ཟེར་གྱི་མེད། དེ་ནས་ད་སོ་སོའི་ཁམས་དང་མོས་པ་ལ་ཡང་རན་པ་ཅིག་བྱུང་ན་ཨེ་ནི་སེམས་ལ་ཕན་གྱི་རེད་པ། མ་རན་ན་སེམས་ལ་ཕན་གྱི་མ་རེད་པ། ས་དེ་འདྲ་ཡིན་དུས་སོ་སོ་མོས་པ་དང་འཚམས་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་བར་བཞུགས།